ད་བོད་མིའི་འགོ་ཁྲིད་ཡིན་པ་ཅིག་གི་ཆ་ནས་བཤད་པ་ཡིན་ན་ཡང་། གང་ལྟར་བོད་རྒྱ་ཆེ་མི་མང་འདི་གིས་ང་བློ་གཏད་ཀྱི་ཡོད་རེད། བོད་དེ་ཞེ་པོ་ཅིག་གི་ད་ཡིད་ཆེས་དང་བློས་འགེལ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཨ་ནི་ཁྱེད་རང་ཚོ་དེ་ནུབ་ལ་དྭགས་ནས་ཤར་མོན་བར་དུ་ང་རང་ཚོ་ས་ཁུལ་འདི་གི་ཅིག་སེམས་ལ་ཡ་བྱམས་བརྩེ་རེད་དང་། ཨ་ནི་བྱམས་བརྩེ་ལྡན་པའི་ཐོག་ནས་སྙིང་སྟོབས་ཡག་པོ་ཅིག་ཟིན་ཐུབ་ན། དེ་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཐུབ་ཡ་ཅིག་གི་ཁྱད་པར་འདུག་ང་བཅོམ་ལྡན་འདས་ཀྱི་ཆོས་གོས་སྣམ་སྦྱར་གོན་བསྡད་མཁན་ཅིག་གིས་རྒྱབ་དགོས་རེད་འཛིང་དགོས་རེད་ཟེར་བྱས་ངས་ནམ་ཡང་ཟེར་གི་མ་རེད། ང་ཚོ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པ་བདེན་ཐོག་ལ་འཁྱོལ་ཡ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་རྒྱ་ནག་གི་སྲིད་བྱུས་ག་ལེ་ག་ལེ་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་ཨ་ནི་ད་གིན་ཞིག་ལབ་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ནང་པ་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཡ་ཅེས་ང་རང་ཚོ་བོད་ཀྱི་བདེན་དོན་ཆ་བཞག་ན་ཡང་མཐའ་གཅིག་ཏུ་བརྩེ་བས་ཀུན་ནས་བསླངས་ཏེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོ་བོད་ཀྱི་ཐོབ་ཐང་དེ་འདུག་གསོས་པ་ཡིན་ན། ཁོ་རིམ་པས་རིམ་པས་ཀྱིས་བདེན་པའི་མཐའ་གསལ་ཡ་ཅིག་གི་གཞན་ངར་པོ་བྱས་ཅིག་འཛིང་དགོས་རེད་ཅིག་བྱས་ཟེར་ལབ་པ་ཡིན་ན་ཡོང་ཐུབ་ཡ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་གླིང་ཞི་བདེ་ད་ཆ་ཤས་རུ་ཅིག་ང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་ན་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོས་ད་བདེན་མཐའ་གསལ་ཡ་ཅིག་གི་ང་ཚོ་དཔེ་སེམས་ཐག་བཅད་ནས་འབད་རྩོལ་བྱེད་དགོས་རེད་ལ། དེ་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད།